རྒྱ་གར་དབུས་ནང་སྲིད་ལྷན་ཁང་གི་ཁྱབ་ཁོངས་སུ་གཏོགས་པ་རྒྱ་གར་རྒྱལ་ཡོངས་འབྱུང་བའི་གོད་ཆག་འཛིན་སྐྱོང་ལྷན་ཚོགས་ནས་གསོལ་འདེབས་ཞུས་པ་ལྟར། བོད་མིའི་དབུ་ཁྲིད་གོང་ས་མཆོག་གིས་སྤྱི་ཟླ་11པ་གི་ཚེས་པ་17ཉིན་བཞུགས་སྒར་ཕོ་བྲང་ནས་དྲ་ལམ་བརྒྱུད། བརྩེ་བ་དང་སྙིང་རྗེའི་བརྗོད་གཞི་དང་འབྲེལ་ཏེ་བཀའ་སློབ་ལམ་སྟོན་ཕེབས་ཡོད་ཅིང་། སྐབས་དེར་གོང་ས་མཆོག་ལ་འཇར་མན་ནང་གི་བཟོ་ཚོང་སྤྱི་ཁྱབ་པ་ཤྲི་ཧེ་ཏེ་ཤི་ཀོ་ཐག་ལགས་ནས། འབྱུང་བའི་གོད་ཆག་ཕོག་པ་ཚོར་གཞུང་གིས་དངུལ་དངོས་ཀྱི་སྐྱོབ་གསོ་ཕུལ་གྱི་ཡོད་ན་ཡང་། སེམས་ཁམས་བདེ་ཐང་བསྐྱར་གསོ་ཡོང་བར་ཕན་ཆེད་ཇི་ལྟར་འདོན་དགོས་པ་དྲི་བ་ཞུས་པར། གོང་ས་མཆོག་གིས་ཁོང་ཚོར་དངུལ་དངོས་ཀྱི་ཞལ་འདེབས་ཕུལ་བ་གི་ཐོག་ཕྱོགས་ཡོངས་ནས་བྱམས་བརྩེ་དང་འཚེ་བ་མེད་པ་གི་བསླབ་བྱ་གོང་སྤེལ་གཏོང་དགོས་པ་གི་བཀའ་གནང་གི་འདུག། Not just give money, but the ང་ཚོས་ད་ཡོད་ཤེས་ཡོན་ལམ་སྲོལ་གྱི་ནང་ཆོས་དང་མ་འབྲེལ་བ་གི་ལམ་ནས་སེམས་ཁམས་ཞི་བདེ་ཡོང་བ་གི་ཤེས་ཡོན་ལམ་སྲོལ་དང་སྙིང་རྗེའི་བསམ་བློ་དེ་གཅིག་དགོས་ངེས་ཟིག་རེད། རྒྱ་གར་ནང་ད་ལྟའི་དེང་རབས་ཀྱི་ཤེས་ཡོན་ལམ་སྲོལ་ནང་། ནང་སེམས་ཀྱི་ཞི་བདེ་ལ་དེ་ཙམ་དོ་སྣང་གནང་གི་མེད་པའི་མི་སྒེར་བ་དང་ཚོགས་པ་སུ་ཡིན་ན། ཉམ་ཐག་དབུལ་ཕོངས་ལ་དངུལ་དངོས་ཀྱི་རོགས་རམ་ཙམ་མིན་པར། ཕྱོགས་ཡོངས་ནས་བྱམས་བརྩེ་དང་འཚེ་བ་མེད་པ་གོང་སྤེལ་བཏང་ཐུབ་ན། གནས་སྟངས་ལ་འགྱུར་བ་འགྲོ་ངེས་རེད་ཅེས་ལམ་སྟོན་ཕེབས་ཡོད་ཅིང་། ཡང་རྒྱ་གར་ནང་གི་བཟོ་སྐྲུན་དགེ་རྒན་ཆེན་མོ་ར་བི་སིང་ཧ་ལགས་ནས། འབྱུང་བའི་གོད་ཆག་ལ་གདོང་ལེན་གྱི་སྐབས་ཀུན་སློང་འཁུར་སྟངས་ཀྱི་ཐོག་བཀའ་འདྲི་ཞུས་པར། གོང་ས་མཆོག་གིས་རོགས་རམ་ལ་ཀུན་སློང་གཙང་མ་གནང་དགོས་པ་དང་། དཀའ་ངལ་འཕྲད་པ་གི་སྐབས་ནི་སྙིང་རྗེའི་བསམ་པ་ཉམས་ལེན་གྱི་གོ་སྐབས་ཡག་ཤོས་ཤིག་ཡིན་པ་བཀའ་ལན་གནང་གི་འདུག། When these difficulties happen, then there's a very good opportunity. འབྱུང་བའི་གནོད་འཚེ་ཕོག་པ་སོགས་དཀའ་ངལ་ཆེན་པོ་འཕྲད་པ་གི་མི་ལ་རོགས་རམ་གནང་སྐབས། སོ་སོའི་ཆེད་ལས་ཙམ་ཡིན་པ་དང་ཡང་ན་རང་ལ་གཏམ་སྙན་གྲགས་ཡོང་ཐབས་སུ་མིན་པ་པར། ཀུན་སློང་རྣམ་དག་གི་སྙིང་རྗེའི་སྒོ་ནས་ཁོང་ཚོ་ཡང་རང་ཉིད་དང་འདྲ་བར་མི་ཡིན་པ་དང་། ང་ལ་ཞི་བདེ་དང་བདེ་སྐྱིད་ལྡན་པ་གི་འཚོ་བ་སྐྱེལ་འདོད་ཡོད་པ་བཞིན། ཁོང་ཚོར་ཡང་དེ་མཚུངས་ཀྱི་ཐོབ་ཐང་གཅིག་མཚུངས་ཡོད་པར་བརྟེན། ཁོ་ཚོར་འབྱུང་བའི་གནོད་འཚེ་ལྟ་བུ་དཀའ་ངལ་འཕར་མ་ཡོང་སྐབས། ང་ཚོས་ངེས་པར་ཁ་ཡོད་ལག་ཡོད་ཀྱི་སྙིང་རྗེ་ལ་དོ་སྣང་གང་ལེགས་བྱེད་རྒྱུ་ཧ་ཅང་གལ་ཆེན་དང་། ལག་ལེན་གྱི་ཐོག་ནས་སྙིང་རྗེ་ཉམས་ལེན་བྱེད་པར། དཀའ་ངལ་འཕྲད་པ་གི་གནས་སྐབས་དེ་གོ་སྐབས་ཧ་ཅང་རྩ་ཆེན་པོ་ཟིག་རེད་ཅེས་བཀའ་ལན་གནང་གི་འདུག་ཅིང་། ཡང་གོང་ས་མཆོག་ནས་མི་མང་བོ་ཟིག་གིས་ངོས་རང་རྒྱ་གར་གནའ་རབས་ཤེས་ཡོན་གྱི་དགེ་རྒན་ཡག་ཤོས་སུ་བརྩི་བཞིན་པར་ཐུགས་སྤོབས་གནང་གི་ཡོད་པ་བཀའ་གནང་གི་འདུག། Number of people, you see, consider me, ད་ཆ་མི་མང་བོ་ཟིག་གིས་ངོས་རང་ཕལ་ཆེར་རྒྱ་གར་གནའ་རབས་ཤེས་ཡོན་གྱི་དགེ་རྒན་ཡག་ཤོས་སུ་བརྩི་བཞིན་པར། ངོས་རང་ངོས་ནས་སེམས་ནང་སྤོབས་པ་ཡོད་པ་མ་ཟད། ནང་སེམས་ཀྱི་ཞི་བདེ་བརྒྱུད་འཛམ་གླིང་ཞི་བདེ་བསྐྲུན་ཆེད། རྒྱ་གར་གནའ་རབས་ཤེས་ཡོན་ལ་ཞབས་ཞུ་སྒྲུབ་འདུན་ཆེན་པོ་ཡོད་པ་བཀའ་གནང་གི་འདུག། རྒྱ་གར་རྒྱལ་ཡོངས་འབྱུང་བའི་གོད་ཆག་འཛིན་སྐྱོང་ལྷན་ཚོགས་ནི་རྒྱལ་སྤྱི་དང་རྒྱལ་ཡོངས་ཀྱི་གནས་སྟངས་གཞི་ལ་བཞག་ནས། འབྱུང་བའི་གོད་ཆག་སྔོན་འགོག་གི་ཐབས་ལམ་སྦྱོང་བརྡར་ཕུལ་བ་དང་། འབྱུང་བའི་གོད་ཆག་ཐེབས་པ་བསྐྱར་གསོ་ཡར་རྒྱས་ཡོང་ཐབས་ཀྱི་ཉམས་མྱོང་ལག་ལེན་སྤེལ་མཁན་གྱི་ཚོགས་སྡེ་ཟིག་ཡིན་པར་བརྟེན། ལྷན་ཚོགས་དེའི་འགན་འཛིན་མ་ནོ་ཇི་ཀུ་མར་བིན་དར་ལགས་ནས། བྱམས་བརྩེའི་བསམ་པ་ནི་གོད་ཆག་གི་སྐབས་སུ་ཧ་ཅང་གལ་ཆེན་ཆགས་ཡོད་པས། གོང་ས་མཆོག་གི་བྱམས་བརྩེ་དང་སྙིང་རྗེའི་ཤེས་རབ་ཀྱིས། གོད་ཆག་གདོང་ལེན་ལ་བློ་སྐྱེད་ཡོང་བ་གི་བཀའ་སློབ་ཞུས་པ་ངོ་སྤྲོད་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན།